སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་རྣམ་ཐར་བཀླགས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་གྱུར་ཅིག། སྡུག་བསྔལ་ཀུན་དང་བྲལ་གྱུར་ཅིག། བདེ་དང་བྲལ་བར་མ་གྱུར་ཅིག། ཉེ་རིང་ཆགས་དང་བྲལ་གྱུར་ཅིག། གསུམ་པ། སྟོང་ཉིད་སྙིང་རྗེའི་དོན་མངོན་དུ་གྱུར་ནས། གཞན་དོན་གྱི་གཏེར་ཁ་ཕྱེས་ཏེ། རྒྱལ་བའི་བསྟན་པ་ལ་བྱ་བ་བྱ་ཚུལ་ལ་བཞི། རྟོགས་པའི་མཁའ་ལ་ཐུགས་རྗེའི་གཏན་འདུན་ཤར་ཏེ། གདུལ་བྱ་རྣམས་ཀྱི་མ་རིག་པའི་མུན་པ་སེལ་ཕྱིར། ཟབ་མོའི་ཆོས་སྐོར་སྔ་ཕྱི་ངེས་མེད་དུ་བསྐོར་ཞིང་། སྦས་པའི་གནས་ཆེན་རྣམས་སུ་དགོན་པའི་ས་བཅད་མཛད་ཚུལ། སྟོང་ཉིད་ཀྱི་རྒྱ་མཚོ་ལ་སྙིང་རྗེའི་རྦ་ཀློང་འཁྲུགས་ཏེ། མཁྱེན་གཉིས་ཀྱི་སྒོ་ནས་ཞུས་ལན་དང་གསུང་གྲོས་ལ་བརྟེན་ནས་ཞལ་གདམས་སྣ་ཚོགས་བྱོན་ཚུལ། ནང་རྡོ་རྗེ་ལུས་ཀྱི་གནས་ཚུལ་རྟོགས་ཤིང་། མགྲིན་པ་ལོངས་སྤྱོད་ཀྱི་རྩ་ཁ་བྱེ་བ་ལ་བརྟེན་ནས། གསུང་རབ་མདོ་སྡེ་12ཀྱི་དགོངས་དོན་རྡོ་རྗེའི་མགུར་སྔ་ཕྱི་ངེས་མེད་དུ་གསུངས་ཚུལ། རང་དོན་དུ་ཆོས་སྐུ་མངོན་དུ་གྱུར་ནས། གཞན་དོན་དུ་དམིགས་མེད་སྙིང་རྗེའི་གཟུགས་སྐུའི་ས་བོན་མངོན་དུ་མཛད་པ་ལ་བརྟེན་ནས། གདུལ་བྱ་སྨིན་གྲོལ་ལ་འགོད་པའི་བསྟན་པ་འཛིན་པའི་ཐུགས་སྲས་བུ་ཆེན་རྣམས་བྱོན་ཚུལ་ལོ། དང་པོ་རྟོགས་པའི་མཁའ་ལ་ཐུགས་རྗེ་ཡི་རྟ་བདུན་ཤར་ཏེ། གདུལ་བྱ་རྣམས་ཀྱི་མ་རིག་པའི་མུན་པ་སེལ་ཕྱིར་ཟབ་མོའི་ཆོས་སྐོར་བསྐོར་ཞིང་། སྦས་པའི་གནས་ཆེན་རྣམས་སུ་དགོན་པའི་ས་བཅད་མཛད་ཚུལ་ནི། དེ་ཡང་རྣལ་འབྱོར་གྱི་དབང་ཕྱུག་རྒོད་ཚང་པ་མགོན་པོ་རྡོ་རྗེ་ཞེས་བྱ་བ་དེ་ཉིད་ཉམས་དང་རྟོགས་པ་མཐར་ཕྱིན་ནས་འགྲོ་དོན་རླབས་ཆེན་མཛད་པ་ནི། དེ་ཡང་ཐོག་མར་ལྷ་འདྲེ་དཔག་ཏུ་མེད་པ་ལ་ཆོས་གསུང་བཞིན་ཡོད་པ། སློབ་དཔོན་སྒོམ་གྲགས་ཀྱིས་མངོན་ཤེས་ཀྱིས་གཟིགས་ནས་ཁོང་རང་བླུན་པའི་ང་རྒྱལ་ཆགས་ནས་མོས་གུས་སྐྱེས་ནས་ཆོས་ཞུས། དེ་དུས་བྱང་སེམས་ཤེར་གཞོན་གྱི་ཐུགས་ལ། རྗེ་རྒོད་ཚང་པ་འདི་སྒྲུབ་ཚུགས་བཟང་སྟེ་འགྲོ་དོན་ཙམ་རེ་མི་མཛད་པ་ཅིག་འདུག་སྙམ་པའི་ལོག་ལྟ་ཅིག་ཤར་བས། ནུབ་ཅིག་མཚན་ལྟས་ལ། རྒོད་ཚང་ན་སྟེང་ན་གཟའ་ཡི་གདོན་རྣམས། འོག་ན་ས་བདག་གི་གདོན་རྣམས། བར་ན་གཞི་བདག་གི་གདོན་རྣམས་ཚོགས་ནས་ཆོས་ཞུས་པ་གཟིགས་པས་ལོག་ལྟ་སངས་སོ། དེ་ནས་མི་ཡི་འགྲོ་དོན་མཛད་པ་ནི། དང་པོ་ཁྱུང་དཀར་ན་བཞུགས་པའི་སློབ་དཔོན་བཀའ་གདམས་པ་ཞེས་བྱ་བ་དེས་འདི་སྙམ་དུ་སེམས་ཏེ། སྔོན་གྱི་རྗེ་བཙུན་མི་ལ་རས་པ་དེ་ད་ལྟ་བཞུགས་ན། ང་བཀའ་གདམས་ཀྱི་བདག་མེད་གཉིས་ཀྱི་སྒོམ་འདི་བརྡར་ཤ་ཅིག་གཅོད་པ་ཡིན་ཏེ་སྙམ་པ་ལ། ནུབ་གཅིག་གི་རྨི་ལམ་དུ་མི་དཀར་པོ་དྲི་མ་མེད་པ་ཅིག་བྱུང་སྟེ། དེ་ན་རེ། སྔོན་གྱི་རྗེ་བཙུན་མི་ལ་རས་པ་དེ་དང་པོ་ཁྱོད་རང་ལ་ཆུ་ཤིང་གི་སྐྱེལ་བ་དེ་ལགས་ཏེ། ད་ལྟ་རྒོད་ཚང་ན་བཞུགས་པའི་སྒོམ་ཆེན་ཡ་གི་ཡིན། དེ་ལ་བདག་མེད་ཀྱི་བརྡར་ཤ་ཆོད་ཅིག་བྱ་བའི་ལུང་བསྟན་བྱུང་སྟེ། དེར་ཁོང་རང་གིས་ཆོས་རྗེ་རྒོད་ཚང་ན་བཞུགས་པའི་དྲུང་དུ་བྱོན་ནས། མར་རིལ་ཅིག་ཕྱག་ཏུ་བསྟར་ནས་ཕྱག་བཙལ་བས་ཆོས་རྗེའི་ཞལ་ནས། སློབ་དཔོན་ངེད་ལ་ཕྱག་བཙལ་བས་གང་ན་ཡོང་། ངས་སློབ་དཔོན་ལ་ཕྱག་བཙལ་བ་ཡིན་གསུངས་ནས་ཕྱག་རྩིས་སྤྲོད་མཛད། དེར་སློབ་དཔོན་བཀའ་གདམས་པའི་ཞལ་ནས་སྔོན་ཆད་ཉིད་ཀྱིས་ངེད་ལ་ཕྱག་དང་བསྙེན་བཀུར་མང་པོ་མཛད། ད་ངས་ཉིད་ལ་ཕྱག་དང་བསྙེན་བཀུར་མཛད་པ་ཡིན་ནོ་གསུངས་ཤིང་ཆོས་རྗེ་ལ་ཕྱག་བཙལ་ནས་བདག་ལ་ཁྲིད་ཀྱི་གདམས་ངག་ངོ་སྤྲོད་ཅིག་ཞུ་ཞུས་པས། དེར་ཆོས་རྗེའི་ཞལ་ནས་སློབ་དཔོན་མཁས་ལ་བཙུན་པ་ལ་ངས་ཆོས་འཆད་པ་ག་ལ་ཡོང་གསུངས་ནས་གནང་དུ་མ་འདོད། དེར་ཁོང་གིས་ཁྱུང་དཀར་དུ་ལོག་བྱོན་ནས་སྔར་རྗེ་རྒོད་ཚང་པ་རང་གསོལ་བ་འདེབས་པ་ལྟར་གསོལ་བ་དུང་དུང་བཏབ་ནས་མཉམ་པར་བཞག་པ་དང་གཉིད་དུ་རང་དབང་མེད་པར་སོང་འདུག་པས། རྨི་ལམ་དུ་རྒོད་ཚང་ན་མར་འོད་ཟེར་ཁ་དོག་ལྔ་འཕྲོས་ནས་སྙིང་གར་ཐིམ་པ་སྙམ་བྱེད་པ་དང་ལུས་སེམས་བདེ་བ་ཆེན་པོའི་འོད་གསལ་དུ་ལྷན་གྱིས་སོང་། གཉིད་སད་པ་དང་ནམ་ལངས་ནས་འདུག། ཤིན་ཏུ་དགའ་བ་ཞིག་བྱུང་སྟེ་བཀའ་གདམས་ཀྱི་དཔེ་ཆ་དང་བསྟན་བཅོས་ཐམས་ཅད་རི་རྒྱལ་སྔོན་པོ་འགྲན་ནས་རྒོད་ཚང་ན་ཡར་ལ་བསྐྱལ་ནས་ཆོས་རྗེ་རྒོད་ཚང་པའི་ཕྱག་ཏུ་ཕུལ་ཏེ་ཐུགས་རྗེས་བཟུང་འཚལ། ད་ཕྱག་རྒྱ་ཆེན་པོའི་ཁྲིད་ཅིག་ཐུགས་ལ་འདོགས་པར་ཞུ་ཞུས་པས། ད་ངེད་རང་ལུགས་ཀྱི་སྨིན་པར་བྱེད་པའི་དབང་ཞིག་བསྐུར་དགོས་པས་སློབ་དཔོན་རང་ཞག་ཤས་ལྷོད་མཛོད་ཅིག་གསུངས། ཆོས་རྗེ་རང་གིས་ཟན་ཆང་ཞིག་མཛད་དེ་ལྷན་སྐྱེས་ཀྱི་དབང་བསྐུར་གནང་ནས་ཕྱག་རྒྱ་ཆེན་པོའི་ཁྲིད་མཛད་པས་སྔར་གྱི་རྨི་ལམ་དུ་རྨིས་པ་དེ་བས་ལྷག་པའི་ཉམས་རྟོགས་ནི་སྐྱེ་རུ་མ་བྱུང་སྟེ། རྗེ་རྒོད་ཚང་པའི་བྱིན་རླབས་ཀྱི་རྨི་ལམ་དེ་རྨིས་ཕན་ཆད་ལུས་སེམས་བདེ་བ་ཆེན་པོའི་ཉམས་དང་བྲལ་མ་མྱོང་གསུངས། དེར་སློབ་མ་ལ་སྔ་བ་སློབ་དཔོན་བཀའ་གདམས་པ། ད་ནས་སྔ་བ་སློབ་དཔོན་བྱང་དཔལ་ཡིན་ཞིང་། ཞབས་ཏོག་གསུམ་གྱི་ཆོས་སྦྱིན་མཉེས་པར་བྱས་ནས་ཐུགས་ཀྱི་སྲས་མཆོག་ཏུ་གྱུར་ཏེ་འགྲོ་དོན་རྒྱ་ཆེན་པོའི་གྲོགས་མཛད། དེ་ནས་སློབ་དཔོན་དོན་གྲུབ། སྨར་སྟོན་དཀོན་ཤེར། དགོན་སྟོན་གཞོན་ནུ་སེང་གེ། ཕ་ཕྲུག་དཔོན་སློབ་ཞྭ་སྟོན། དཔོན་སློབ་སྤར་སྟོན། དཔོན་སློབ་དང་། དཔོན་སློབ་དང་ཆེན་བྱ་བ་འཁོར་དུ་མ་དང་བཅས་པ་བྱོན། དེ་ནས་བྱང་སེམས་ཤེར་གཞོན་ཞེས་བྱ་བ་རིག་པའི་གནས་ལྔ་ལ་མཁས་པའི་པཎྜི་ཏ་ཆེན་པོ་དེ་བྱོན། གཞན་ཡང་སྟོན་པ་གྲགས་པ་བཀྲ་ཤིས། སྟོན་པ་ཤེར་འབྱུང་། གནས་བརྟན་ཤེར་མཛེས། སྟོན་པ་གཡོ་མོ་ཆེ་དང་། སྟོན་པ་གྲུབ་སེང་། རྗེ་རང་གི་གྲོགས་མཆེད་སློབ་གྲགས་པ་ཇོ་བཙུན་ཚུལ་རྡོར། ཉེ་གནས་ལ་སྔ་བ་རིན་རྒྱལ་སྔོན་པོ། སློབ་དཔོན་བསམ་གཏན་འོད། སྒོམ་པ་རྡོ་རྗེ་སེང་གེ་ལ་སོགས་པའི་སྟོན་སྒོམ་18་ཙམ་ལ་བཅོམ་ལྡན་འདས་མ་རྗེ་བཙུན་མའི་བྱིན་རླབས་ཅིག་མཛད་པས་ནམ་མཁའ་ནས་མཁའ་འགྲོ་མ་འདྲ་མ་རུ་འཕྲོ་ཞིང་བྱུང་བ་ཐམས་ཅད་ཀྱིས་མཐོང་སར་ཚོགས་གྲལ་དུ་བྱོན་ནས་ཆོས་རྗེའི་དྲུང་དུ་དར་ཅིག་བཞུགས་པས་མི་ཐམས་ཅད་ཉམས་འུར་ནས་ཡེ་ཤེས་རང་བབས་སུ་བྱུང་སྟེ་དབང་གི་དོན་མངོན་དུ་བྱས་པ་ཡིན་གསུངས། གཞན་ཡང་དེ་རྣམས་ལ་ཕྱག་རྒྱ་ཆེན་པོའི་ཁྲིད་དང་རོ་སྙོམས་སྐོར་དྲུག་ནཱ་རོ་ཆོས་དྲུག་ལ་སོགས་པ་གསུངས་པས་སྟོན་སྒོམ་སོ་ཐར་གྱི་ཆ་ལུགས་ཅན་མཁས་ཤིང་གྲུབ་པ་བརྙེས་པ་འབའ་ཞིག་བྱུང་བ་ཡིན་ནོ། སྐབས་འདིར་འཕྲོས་པ། སློབ་དཔོན་བྱང་དཔལ་གྱིས་བླ་མ་དུས་གསུམ་མཁྱེན་པ་སྐྱིད་གྲོང་ན་བཞུགས་པ་ལ་མཇལ་དུ་བྱོན་པས། སྐྱིད་གྲོང་གི་ཇོ་བོ་ཐུགས་རྗེ་ཆེན་པོ་ལ་བསྐོར་བ་མཛད་པ་དང་མཇལ་ཏེ། དེ་ན་འབྲི་གུང་སྟག་ལུང་སྙེ་ཕུ་ཤུག་གསེབ་ཞང་ཚལ་པ་འབྲུག་པ་ལ་སོགས་པའི་སྒོམ་ཆེན་མང་པོ་འཕགས་སྐོར་བྱེད་ཅིང་ཆོས་གཏམ་མང་པོ་གླེང་ཞིང་འདུག་པས། སྒོམ་ཆེན་གཅིག་ན་རེ། ད་ལྟ་རང་སྒོམ་བྱ་མགོ་ལ་འགེལ་བ་ལ། སྒོམ་བྱ་མགོ་ལ་འགེལ་བ་ལ་དགེ་བཤེས་འགྲོ་དོན་བྱེད་པའམ་གང་ཟག་རང་རྐྱང་དུ་བཞུགས་པ་ལ་གང་ཟག་ཅེས་སྨྲས་ཡིན་འདུག་པས། སྒོམ་ཆེན་ལ་ལ་ན་རེ་འདི་བཟང་། ལ་ལ་རེ་འདི་བཟང་ཟེར་ཞིང་འདུག་པས། སྒོམ་ཆེན་དེ་རྣམས་ཀྱི་གཙོ་བོ་གཅིག་ན་རེ། རང་རང་གི་ཕྱོགས་འཛིན་གྱིས་མི་ཕན། ད་ཀུན། ད་ལྟ་སྒོམ་བྱ་མགོ་ལ་འགེལ་བ་ལ་ཆོས་རྗེ་གཙང་པ་རྒྱ་རས་ཀྱི་སློབ་མ་སློབ་གྲགས་པ་མགོན་པོ་རྡོ་རྗེ་ཞེས་བྱ་བ་དེ་བཟང་བར་འདོད་པ་ཡིན། ཅིའི་ཕྱིར་ཞེ་ན། དང་པོ་ཆོས་མང་པོ་ཉན། དེ་ནས་བླ་མ་དམ་པ་རྣམས་དང་མཇལ་ནས་གནས་རི་ཁྲོད་ཀྱི་དགོན་པ་རྟག་ཏུ་འགྲིམ་པ་ཡིན་ཟེར་བས། དེར་སྔར་བས་ཀྱང་མོས་གུས་ཀྱི་གདུང་ཤུགས་ཆེ་བ་སྐྱེས་ཏེ། བླ་མ་དུས་གསུམ་མཁྱེན་པ་ལ་བཀའ་གནང་ཞུས་ནས། དེ་ནས་རྒོད་ཚང་དུ་བྱོན་པ་ཡིན་སྐད། གཞན་ཡང་དེ་དུས་སྔགས་པའི་སློབ་མ་ལ་སྔ་བ་དགེ་བཤེས་རས་ཕུག་པའི་དབོན་སྲས་དང་དགེ་བཤེས་བྱ་རོག་ཚང་པའི་ལྕམ་སྲས། ཟངས་མ་གདོང་གི་དབོན་སྲས་ལ་སོགས་པ་ཡང་བྱོན་ཞིང་། གཞན་ཡང་དེ་དུས་ཆོས་རྗེ་རང་གི་གདུལ་བྱ་རྣམས་ཀྱི་མཆོག་ཏུ་གྱུར་པ་རྒྱལ་བའི་སྲས་པོ་དཔལ་ལྡན་ཡང་དགོན་པ་ཆེན་པོ་སྐུ་འཁོར་ལྔ་ཡིས་ཤྲཱི་དགོན་པ་རྣམས་གཟིགས་སུ་བྱོན་པ། རྒོད་ཚང་དུ་མཇལ་བས་ཆོས་རྗེ་ཡང་དགོན་པའི་ཆོས་འབྲེལ་ཅིག་ཞུ་ཞུས་པས་རྗེའི་ཞལ་ནས། ཁྱོད་ང་བས་ཁྱོད་རང་མཁས་པ་ཅིག་འདུག་སྟེ་བཞེད་ན་བྱས་པས་ཆོག་གསུངས་ནས་ཆོས་འབྲེལ་ཤིན་ཏུ་ཟབ་པ་ཞིག་གནང་བས། དེར་རྗེ་ཡང་དགོན་པའི་ཐུགས་དགོངས་ལ། དེ་ལ་འདི་འདྲ་ཅིག་ཡོང་ངམ་མི་ཡོང་དགོངས་པའི་ཐེ་ཚོམ་གྱི་རྟོག་པ་ཞིག་བྱུང་བས། དེར་རྗེ་རྒོད་ཚང་པའི་ཐུགས་ཀྱིས་མཁྱེན་ཏེ། ཐེ་ཚོམ་གྱི་རྟོག་པ་ཐམས་ཅད་འཕྲལ་ལ་བསལ་བས། བླ་མ་ལ་སྒྲིབ་པ་མི་མངའ་བའི་མངོན་མཁྱེན་ཐོགས་མེད་མངའ་བ་ཞིག་འདུག་སྙམ། མོས་གུས་ཐུན་མོང་མ་ཡིན་པ་ཅིག་སྐྱེས་ཏེ། དེ་ནས་ཞལ་གཅིག་ཅིས་ཀྱང་ལྟ་བར་ཞུ་ཞུས་པས། ལྟ་རིན་ཆོག་པ་ནི་མེད། རྒྱས་ན་ཕར་ལྟ་ཚུར་ལྟ་བྱས་པས་ཆོག་གསུངས་ནས་སྐུ་ཡོལ་གཅིག་འདུག་པ་ཕྱག་གིས་བསལ་ནས་བསྟན་པས། དེ་དུས་རྗེ་རྒོད་ཚང་པ་འཇིག་རྟེན་བློས་བཏང་གི་ཆས་སུ་མཛད་ནས། ན་བཟའ་ཕྲུག་གི་རིང་འགག་སྙིང་ཉེ་བ་གཅིག་ལ་སྐུ་རགས་སྐོར་གཅིག་མ་གཅིག་བཅིངས། ལྷེ་བའི་ཕྱི་ལ་རས་སེར་ཐོ་རེ་བཏབ་པ་ཞིག་གསོལ། དབུ་སྐྲ་མཛུབ་རིས་ཙམ་བྱས་པ་ཅིག་བཞུགས་འདུག་པ་ལ་ཞལ་མཐོང་བ་ཙམ་གྱིས་ཐ་མལ་གྱི་ཤེས་པ་གཏིང་ནས་འགྱུར་ནས། ཉམས་བན་བུན་དུ་འགྲོ་བའི་བྱིན་རླབས་ཀྱི་ཚན་ཁ་ཅན་ཞིག་བཞུགས་ཤིང་འདུག་ནས། དེར་རྗེ་ཡང་དགོན་པས་བདག་རེ་ཞིག་ཞབས་དྲུང་དུ་མཆི་བས་ཐུགས་ལ་འདོགས་པར་ཞུ་ཞུས་ནས་ཕེབས་སོང་། ཕྱིས་ཞབས་དྲུང་དུ་བྱོན་ཏེ་ཁྲིད་དང་གདམས་ངག་རྫོགས་པར་གནང་ནས་ཐུགས་ཀྱི་སྲས་མཆོག་ཏུ་གྱུར་པ་ཞིག་བྱུང་བ་ལགས་སོ། དེ་དུས་སྡེ་པའི་འཁོར་བ་ལ་སྔ་བ་དགེ་འདུན་བཀའ་བསྒོ་གདན་དྲངས་ནས་གཙུག་ལག་ཁང་གི་རབ་གནས་ཞུས། རིན་པོ་ཆེའི་གླེགས་བམ་འབུལ་བ་ལ་སྔ་བ་80000་པ་ཕུལ། ཤོས་མོ་ཆེའི་འབུལ་བ་ལ་སྔ་བ་བྱང་སེམས་ཤེར་བཞོན་ཡིན། དེ་ནས་རྒོད་ཚང་དུ་བྱོན་ནས་དབྱར་དེར་ཁྲིད་དང་གདམས་ངག་མང་པོ་མཛད་པས་ཕྱོགས་རིས་ཀྱི་མི་ཆེན་མང་པོ་དགེ་བའི་བཤེས་གཉེན་ཡོན་བདག་ཕོ་མོ་ལ་སོགས་པ་མང་པོས་ཁྲིད་བསྐྱངས་པས་གནས་ལུགས་རང་ངོ་འཕྲོད་པ་ཡང་འབྱུང་བ་ཡིན་གསུངས། དེ་ནས་སྟོན་སེར་ཀར་སོང་བ་དང་ཚོགས་པ་རྣམས་ལ་གསུངས་པ། ད་ང་ཡང་ལོ་ཤས་ཤིག་མཚམས་དམ་པོ་ཅིག་བྱེད། ཁྱེད་རང་རྣམས་ཀྱང་འཇིག་རྟེན་གྱི་ཆོས་ལ་སྙིང་པོ་མེད་པས་ཉམས་ལེན་འདི་ལྟར་གྱིས་ཤིག། ང་ཡང་འདི་ལྟར་བྱེད་དོ་གསུངས་ནས་གཞན་ན་དགོས་པའི་མགུར་བཞེངས་པ་ནི། རྗེ་སྡོམ་གསུམ་རྒྱན་གྱིས་མཛེས་པའི་སྐུ། གནས་ལུགས་ངོ་སྤྲོད་ཚངས་པའི་དབྱངས། དགོངས་པ་མཁའ་ལྟར་དག་པའི་ཐུགས། རྒྱལ་བའི་སྐུ་གསུང་ཐུགས་ལ་ཕྱག་འཚལ་བསྟོད། རྣལ་འབྱོར་ང་ཉམས་ཀྱི་དབྱངས་གཅིག་ལེན། དབྱངས་ཆུང་འདི་དཔེ་རུ་འདྲ་བ་ཡིན། དཔེ་དེ་ཉིད་གཅིག་དོན་ལ་སྦྱོར་བ་ཡིན། དོན་དེ་ཉིད་གཅིག་ཉམས་སུ་མི་ལེན་རེ། ཡུལ་འདི་བདུད་ཀྱི་བཙོན་ར་འདྲ། ཆགས་སྡང་མི་མཛད་འཕེལ་བའི་རྒྱུ། འདི་རྒྱབ་ཏུ་བསྐྱུར་ན་ལེགས་པར་གོ། མི་མེད་ལུང་སྟོང་མི་འགྲིམ་རེ། གཉེན་བཤེས་འདི་ཚོང་འདུས་ཀྱི་མགྲོན་པོ་འདྲ། བརྩེ་ཞིང་མཐུན་པར་འགྲོགས་ཀྱང་སོ་སོར་གྱེས། གཉེན་གྱི་གདུང་སེམས་སྐྱོང་ན་ལེགས་པར་གོ། གྲོགས་མེད་གཅིག་པུར་མི་བྱེད་རེ། སྒྱུ་ལུས་འདི་ནམ་མཁའི་འཇའ་ཚོན་འདྲ། འཇའ་ཁ་དོག་ལེགས་ཀྱང་ཡལ་བའི་རྒྱུ། འདུ་བྱེད་འདི་མི་རྟག་འཇིག་པ་རུ་གོ། ལུས་སྲོག་འདི་ཆོས་ཕྱིར་མི་གཏོང་རེ། ནོར་རྫས་འདི་སྦྲང་མའི་སྦྲང་རྩི་དང་འདྲ། རང་གིས་བསགས་ཀྱང་གཞན་གྱིས་སྤྱོད། ནོར་ལ་ཆོག་ཤེས་ཅིག་ཡོད་ན་ལེགས་པར་གོ། དཀའ་ཐུབ་དང་སྡུག་ཁུར་ཅིག་མི་བྱེད་རེ། ཆོས་བསླབ་ཤེས་འདི་པགས་གཞིའི་ཁ་ཤ་འདྲ། ཤེས་ན་ང་རྒྱལ་སྐྱེ་བའི་རྒྱུ། ཚིག་ཤེས་པས་གྲོལ་བ་དཀའ་མོར་གོ། གཅིག་ཤེས་དང་ཀུན་གྲོལ་ཅིག་མི་བྱེད་རེ། ཆོས་ཅན་འདི་བཙུན་མོའི་བཀུར་སྟི་དང་འདྲ། ཞབས་ཏོག་གི་འགྲོ་ལུགས་འདི་མང་ལགས་ཀྱང་། བླ་མ་ཁོང་སྒྲུབ་པ་ཡིས་མཉེས་པར་གོ། སྒྲུབ་པ་ཅིག་ཉམས་སུ་མི་ལེན་རེ། འདིར་དགོས་འདི་འབྲེལ་བའི་མིག་ལ་མང་། མེད་ཐབས་ནི་གཅིག་མང་ལགས་ཀྱང་། དགེ་སྦྱོར་འདི་ངལ་ན་དམར་བར་གོ། མ་ས་ཅིག་སྣ་ན་མི་སྒོམ་རེ། མི་སེམས་འདི་ཤིང་གི་བྱིའུ་དང་འདྲ། ལ་ལ་ཟིན་ཀྱང་ལ་ལ་ཤོར། འདི་ཆོས་ཟིན་ཅིག་བྱས་ན་ཟིན་པར་གོ། སྙིང་ནས་རང་ལྷ་ཆོས་ཅིག་མི་བྱེད་རེ། འཇིག་རྟེན་འདི་ཆུ་བོའི་གཉེར་མ་དང་འདྲ། གཅིག་མ་སངས་པར་གཅིག་གིས་སླེབས། འདི་རྒྱབ་ཏུ་བསྐྱུར་ན་ལེགས་པར་གོ། འཇིག་རྟེན་དང་བློ་གཏོང་ཅིག་མི་བྱེད་རེ། ཡང་མཆོད་པར་འབུལ་ལོ་བླ་མ་དཀོན་མཆོག་གསུམ། དགྲ་ཚོགས་སུ་རོལ་ཅིག་མཁའ་འགྲོའི་ཚོགས། རྐྱེན་བར་ཆད་སེལ་ཅིག་བསྟན་སྲུང་རྣམས། བཀྲ་ཤིས་པར་བྱོན་ཅིག་ལྷ་མིའི་ཚོགས། བཀྲ་ཤིས་ཆོས་མཐུན་དུ་སྦྱར་བའི་སྨོན་ལམ་འདེབས། ཞེས་གསུངས་ནས་ལོ་ཤས་ཤིག་འདག་ཆལ་མཛད་ནས་སྐུ་མཚམས་ལ་བཞུགས། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།